རྣམ་པ་ལྷན་རྒྱས་ར་བཀྲ་ཤིས་བདེ་ལེགས། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། ཨར་བརྟེན་པ། ཨར་བརྟེན་པ་ཟེར་ན་ངས་ཤེས་གསལ་ལ་སེམས་ཀྱིས་བཟོད་ཐུབ་པའི་དོན་དག་རེད། དཔེར་ན། གྲོད་པ་ན་ནས་ཨར་བརྟེན་གྱི་མི་འདུག་ལས་ཀ་མང་དྲགས་ན་ཨར་བརྟེན་གྱི་མ་རེད། དུས་ཡུན་རིང་པོ་ཨར་བརྟེན་ཐུབ་པ། ངས་སོ་སོར་བྲིས་པའི་དཔེ་བརྗོད། ཁྱེད་རང་གི་གཟུགས་གཞི་སྐྱོ་བོ་དེ་འདྲས་ཏན་ཏན་རྡ་སའི་གནམ་གཤིས་ཨར་བརྟེན་ཐུབ་ཀྱི་མ་རེད། ངའི་གདོང་པ་མཐུག་པོ་ཡིན་ཙང་མི་མང་གི་ཀུན་སྤྱོད་ཨར་བརྟེན་ཐུབ་ཀྱི་རེད། གནངས་ཉིན་ངའི་ནང་གི་ཁྱི་ཕྲུག་ཆུང་ཤོས་དེ་དགུན་དུས་ཀྱི་གྲང་ངར་ཨར་བརྟེན་མ་ཐུབ་པར་ཤི་བ་རེད། དཔེ་བརྗོད་གཞན་པ་སྟེ། མ་གཞི་ནས་འཛིན་གྲྭ་ཚོགས་དུས་ཁ་པར་རྩེ་ཆོག་གི་མ་རེད། ཡིན་ན་ཡང་ཨང་རྩིས་ཀྱི་འཛིན་གྲྭ་ནང་བཀྲ་ཤིས་ཉོབ་ཐག་ཆོད་པ་ཡིན་ཙང་ཨར་བརྟེན་མ་ཐུབ་པར་ཁ་པར་རྩེ་ཡ་འགོ་བཙུགས་པ་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱས་པར་ང་ལ་ཞུ་དག་གནང་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།